ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་ཨ་མི་རི་ཀ་རྒྱལ་ཁབ་ཀྱི་རང་བཙན་གྱི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། དེའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་ཇོ་བྷའི་ཏན་སྟངས་དཔྱལ་རྣམ་གཉིས་ཀྱིས་སྲིད་འཛིན་ཕོ་བྲང་གི་མདུན་དུ་ཨ་མི་རི་ཀའི་དམག་ཞབས་པ་ཚོ་དང་ཁོང་ཚོའི་ནང་མི་ཚོ་དང་ལྷན་དུ་རང་བཙན་གྱི་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཏན་གྱིས་དམངས་གཙོ་ནི་མི་རབས་ནས་མི་རབས་རྒྱུན་མཐུད་ནས་གཅེས་འཛིན་བྱེད་དགོས་པ་ཞིག་ཡིན་ཞེས་དྲན་སྐུལ་གནང་ཡོད་པ་རེད། ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་དྲན་སྐུལ་བྱེད་བཞིན་པ་དེ་ནི་དམངས་གཙོ་ནི་འགན་ལེན་ཡོད་པ་ཞིག་ནམ་ཡང་མ་རེད། མི་རབས་རེ་རེ་བཞིན་གྱིས་དེའི་དོན་དུ་འཐབ་རྩོད་བྱེད་དགོས་ཀྱི་རེད། དམངས་གཙོ་འདི་ནི་མི་རབས་ནས་མི་རབས་ཀྱི་བར་རྒྱུན་འཛིན་དང་གཅེས་སྲུང་དེ་བཞིན་དེའི་ནུས་ཤུགས་གོང་མཐོར་གཏོང་དགོས་ཀྱི་རེད། ང་ཚོའི་རྒྱལ་ཁབ་འདི་ཐུན་མོང་མ་ཡིན་པ་ཞིག་ཡིན་པ་འདི་དྲན་སྐུལ་བྱས་ཏེ། ང་ཚོས་གཅིག་སྒྲིལ་གྱི་སྒོ་ནས་དམངས་གཙོ་འདི་གཅེས་སྲུང་བྱེད་རྒྱུའི་དམ་བཅའ་ལེན་དགོས། ཁ་སང་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་མི་མང་རྒན་གཞོན་མེད་པར་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་དང་། ཚང་མས་རྒྱལ་ཁབ་ཀྱི་རང་བཙན་གྱི་ཉིན་མོ་དེ་གལ་ཆེར་ངོས་འཛིན་གྱིས་དགའ་སྟོན་བྱས་ཡོད་པ་རེད། མེ་རི་ལེན་མངའ་སྡེའི་མཛངས་མ་རེ་ཆེལ་སི་པེན་སར་གྱིས་དུས་ཆེན་འདིའི་སྐོར་ལ་ཁོང་རང་གི་བསམ་ཚུལ་བརྗོད་དོན། What does this day mean? It's such an important holiday. དེ་རིང་དུས་ཆེན་འདི་ཧ་ཅང་གལ་ཆེན་པོ་རེད། ང་རང་ཨ་མི་རི་ཀ་བ་ཞིག་ཡིན་པས་དགའ་སྤོབས་ཆེན་པོ་ཡོད། དམིགས་བསལ་མེ་རི་ལེན་མངའ་སྡེའི་སྐུ་ཚབ་ཡིན་པས་དགའ་ཚོར་ཆེན་པོ་ཡོད། ཡང་ནེའུ་ཡོག་མངའ་སྡེའི་ནང་ལ་ལོ་ལྟར་རང་བཙན་གྱི་ཉིན་མོ་འདི་ལ་ཨ་མི་རི་ཀའི་རྒྱུན་ཟས་ཧོཊ་ཌོག་ཟ་རྒྱུའི་འགྲན་བསྡུར་གྱི་ནང་ལ་སྐྱེས་པ་དང་བུད་མེད་གཉིས་ཀས་འགྲན་བསྡུར་བྱེད་ཀྱི་ཡོད་པས། འདི་ལ་མི་ཚང་མས་དགའ་མོས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེའི་བར་ན་འདི་ག་རྒྱལ་ས་ཝ་ཤིང་ཏོན་གཙོས་པའི་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་མང་རྣམས་ཀྱིས་ནང་མི་མཉམ་འཛོམས་ཀྱི་ཐོག་ནས་གླིང་ག་གཏོང་བ་དང་། གླུ་གར་རོལ་ཚོགས་ཀྱི་འཁྲབ་སྟོན་ཁག་ཏུ་འདུ་འཛོམས་བྱས་ཏེ་དུས་ཆེན་འདི་སྲུང་བརྩི་ཞུས་ཡོད་པ་རེད། ཁ་སང་ཕྱི་དྲོའི་དུས་སུ་རྒྱལ་སའི་ནང་ལ་དྲན་རྟེན་ཆེན་མོའི་མདུན་དུ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཀྱིས་ཤོག་སྦག་གི་ངོ་མཚར་ཆེ་བའི་ཚོན་མདོག་འདྲ་མིན་གྱི་གཟིགས་མོའི་སྒོ་ནས་ཨ་མི་རི་ཀ་རྒྱལ་ཁབ་འདི་བཞིན་དབྱིན་ཡུལ་ནས་ལོགས་སུ་ཐོན་ནས་རང་བཙན་གསལ་བསྒྲགས་བྱས་པའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད།